རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་ནས་ཁ་སང་སྤྱི་ཟླ་6་པའི་ཚེས་15་ཉིན། འཕགས་བོད་ས་མཚམས་ཀྱི་དཔའ་བོར་རྗེས་དྲན་ཞེས་དྲ་ཐོག་གི་ཚོགས་འདུ་ཞིག་གོ་སྒྲིག་གནང་པ་བརྒྱུད། སྔ་ལོ་རྒྱ་གར་གྱི་བདག་དབང་ཡོད་པའི་གལ་ཝན་ལུང་གཤོངས་སུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་དབར་ལ་གདོང་ཐུག་བྱུང་ནས། རྒྱ་གར་གྱི་དམག་མི་20་ཐམ་པའི་ཚེ་སྲོག་ཤོར་ནས་ལོ་གཅིག་འཁོར་བར་མྱ་ངན་རྗེས་དྲན་ཞུས་སོང་བ་དང་། སྐབས་དེར་རྒྱ་གར་གྱི་དམག་དཔོན་ཟུར་པ། Major General Nirendra Kumar ལགས་ཀྱིས། चीन के साथ उत्तरी और पूर्वी सीमा पर सुरक्षा की दृष्टि से हमें पूरी तरह से तैयार रहना है। སྔ་ལོའི་གལ་ཝན་ལུང་གཤོངས་ཀྱི་གདོང་ཐུག་གི་གནད་དོན་དེ་ལ་རྒྱལ་སྤྱིའི་ཁྱོན་ནས་དོ་སྣང་ཆེན་པོ་གནང་ཡུལ་ཞིག་ཏུ་གྱུར་པའི་མཚམས་འདིར། རྒྱ་གར་གཞུང་མང་ནས་གནད་དོན་དེ་ཆུང་ཙག་ཞིག་ཏུ་ངོས་འཛིན་གནང་རྒྱུ་མེད་ཅིང་། ལྷག་པར་དུ་དམག་འཁྲུག་སྐབས་ལ་རྒྱལ་ཁ་དང་ཕམ་ཁ་ལས་གཞན་གདམ་ག་མེད་སྟབས། ང་ཚོས་རྒྱ་གར་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་ས་མཚམས་སྲུང་ཕྱོགས་ཐད་འཐུས་ཤོར་གཏན་ནས་གཏང་རྒྱུ་མེད་པའི་འབོད་སྐུལ་དང་། ད་དུང་རྒྱ་གར་གཞུང་ནས་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་གལ་ཆེར་ངོས་འཛིན་ཐོག་བོད་པ་དང་ལ་དྭགས་པའི་ན་གཞོན་གང་མང་དམག་གི་སྒྲིག་འཛུགས་ཁོངས་སུ་བཙུགས་རྒྱུའི་རྨང་གཞིའི་གྲ་སྒྲིག་གི་གལ་གནད་ཁག་ཅིག་གསུངས་གནང་སོང་། Indo Tibetan Border Police और विकास बटालियन में पर्याप्त बढ़ोतरी के लिए तुरंत कदम उठाए जाने चाहिए। ཁ་སང་གི་ཚོགས་འདུ་དེའི་ཐོག་ནས་རྒྱ་ནག་གིས་འདས་པའི་ལོ་གཅིག་ལྷག་ནས་རྒྱ་གར་གྱི་བདག་དབང་ཡོད་པའི་ས་མཚམས་ས་ཁུལ་དུ་ཧམ་འཛུལ་གྱི་བྱ་སྤྱོད་སྤེལ་བཞིན་པ་ལ་མཐའ་གཅིག་ཏུ་སྐྱོན་བརྗོད་ཀྱིས། སྤྱིར་རྒྱ་གར་དེ་བཞིན་ཆོས་ལྡན་ཞི་བདེ་ལ་དགའ་བའི་རྒྱལ་ཁབ་ཅིག་ཡིན་ནའང་། རྒྱལ་ཁབ་ཀྱི་བདེ་འཇགས་ལ་ཐུག་ན་ཚང་མ་བློས་བཏང་ཐུབ་མཁན་ཞིག་ཡིན་པ་ནན་བརྗོད་གནང་ཡོད་པ་རེད། རྒྱ་གར་བ་ཁོར་ཡུག་ཆེད་ལས་པ་སྐུ་ཞབས་སོ་ཡམ་དིབ་དཱ་ཏཱ་ལགས་ཀྱིས། རྒྱ་ནག་གཞུང་གིས་རྒྱ་གར་ལ་ཁོར་ཡུག་གི་དམག་དང་ལྟ་གྲུབ་ཀྱི་དམག་དེ་བཞིན་གདོང་ཐུག་གི་དམག་བཅས་དམག་རིགས་མི་འདྲ་བ་གསུམ་བགྲང་རྩིས་བྱེད་ཀྱི་ཡོད་པ་སྤྱི་བསྡོམས་གནང་སྟེ། རྒྱ་གར་གཞུང་མང་ནས་རྒྱ་ནག་ལ་དོགས་ཟོན་དང་དེ་ལུགས་ཀྱི་གྲ་སྒྲིག་གནང་དགོས་གལ་ཡིན་པ་དང་། རྒྱ་ནག་གཞུང་གིས་ས་མཚམས་ས་ཁུལ་གྱི་མང་ཚོགས་ཀྱི་བློ་འགུག་ཐབས་བྱེད་བཞིན་པ་ལྟར། ང་ཚོས་ཀྱང་ཐེངས་འདིའི་ཚོགས་འདུའི་ཐོག་ནས་སྔ་ལོ་ཚེ་སྲོག་ཤོར་བའི་རྒྱ་གར་གྱི་དམག་མི་རྣམས་ལ་རྗེས་དྲན་ཡག་ཤོས་ནི། རྒྱ་གར་གྱི་ས་མཚམས་ས་ཁུལ་གྱི་མང་ཚོགས་དཀྱུས་མས་གཙོས་པའི་རྒྱ་གར་མང་ཚོགས་ཡོངས་ནས་རྒྱ་གར་གྱི་བདེ་འཇགས་ཐོག་ལ་ནུས་པ་མཉམ་སྤུངས་གནང་གལ་ཡིན་པ་དང་། ལྷག་པར་དུ་རྒྱ་གར་གྱི་བདེ་འཇགས་ཐབས་ཇུས་ལ་བོད་ཀྱི་གནད་དོན་དེ་གལ་གནད་ཅིག་ཆགས་ཀྱི་ཡོད་སྟབས། བོད་མིའི་སྒྲིག་འཛུགས་དང་རྒྱ་གར་མཉམ་འབྲེལ་ཐོག་ནས་མང་ཚོགས་ཁྲོད་བོད་དང་རྒྱ་གར་ས་མཚམས་ལས། རྒྱ་གར་དང་རྒྱ་ནག་ས་མཚམས་སུ་འབོད་རྒྱུ་མེད་པའི་གོ་རྟོགས་སྤེལ་རྒྱུ་ཤིན་ཏུ་གལ་ཆེ་ཡིན་པའི་ཐབས་ཇུས་གལ་ཆེ་ཁག་ཅིག་གསུངས་ཡོད་པ་རེད། So ये जो डिफेंसिव मैकेनिज्म जो है, ये जो सिविल सोसाइटी का साथ जुड़े हैं डिफेंसिव मैकेनिज्म, इसको भी तगड़ा करना बहुत जरूरी है। ཚོགས་འདུ་གོ་སྒྲིག་པ་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས། ཐེངས་འདིའི་ལས་རིམ་འདི་ནི་རྒྱ་ནག་གི་ཧམ་སེམས་ཀྱི་སྲིད་བྱུས་ཐེར་འདོན་གནང་ཆེད་དུ་ཡིན་པ་གསུངས་སོང་། རྒྱ་གར་གྱི་གནད་ཡོད་དམག་དཔོན་ཟུར་པ། ད་ནང་བཞིན་གྱི་རྒྱ་གར་གྱི་མི་སེར། བྱང་ཕྱོགས་ནས་བརྩིས་ནས་མི་གི་ལྷོ་ཕྱོགས་བར་དུ། ཤར་ཕྱོགས་ནས་བརྩིས་ནས་ང་ཚོ་ནུབ་ཕྱོགས་བར་དུ། འདི་ནང་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྡེ་ཚན་ནང་མི་གི་ཚོགས་མི། ཨ་ནི་ས་གནས་ལ་ཡ་ཨ་རུ་ན་ཅལ་གྱི་སྐུ་ཚབ་མཚོན་ཐུབ་མཁན། ཨ་སམ་གྱི་སྐུ་ཚབ་མཚོན་ཐུབ་མཁན། ལ་དྭགས་ཀྱི་སྐུ་ཚབ་མཚོན་ཐུབ་མཁན། མི་གི་ཤར་ཕྱོགས་ཀྱི་སྐུ་ཚབ། མི་གི་ལྷོ་ཕྱོགས་ཀྱི་སྐུ་ཚབ་མཚོན་ཐུབ་མཁན། ཁོ་རང་ཚོ་འདི་གའི་ང་ཚོ་ཆེད་མངགས་གདན་འདྲེན་ཞུས་བྱས་ནས། གཞི་རྩའི་གལ་ཝན་ལུང་གཤོང་གི་གནས་ཚུལ་དེ་བྱུང་བའི་རྗེས། རྒྱ་གར་གཞུང་ནས་རྒྱ་མིའི་མཉེན་ཆས་200་བཀག་སྡོམ་བྱས་པ་མ་ཟད། ཚོང་འབྲེལ་གྱི་གན་ཡིག་མང་དག་ཅིག་མེད་པ་བཟོས་པ་དང་། དེ་དང་དུས་མཚུངས་རྒྱ་གར་མང་ཚོགས་ཁག་ཅིག་ནས་རྒྱ་མིའི་ཅ་དངོས་ཉོ་ཚོང་མཚམས་འཇོག་གི་ལས་འགུལ་སྔ་རྗེས་སྤེལ་དང་སྤེལ་མུས་ཡིན་པ་རེད། གནས་ཚུལ་མཁོ་གཏོང་བ་ང་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།